འདྲ་རེད། ཁྱེད་ཕ་ཡུལ་ག་ནས་རེད་ལ། རྒྱལ་ཐང། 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 རྒྱལ་ཐང་ཟེར་ན་ག་ནས་རེད། ཤང་གི་ལི་ལ། ཤང་གི་ལི། ཨོ་ད་དེ་དཀའ་ལས་ཁག་པོ་ཡོད་ཁོང་། ཡ་ཤང་གི་ལི་ལ། ཤང་གི་ལི་ལ་རེད། ཨ་ཅག་ཨ་ཅག་ཨེ། ཟེར་ཁོང་གཉིས་དེ་ཕ་ཡུལ་གཅིག་པ་རེད་ཟེར། ཁོང་གཉིས་ད་ཤང་གི་ལི་ལ་ཟེར་དེ་ནི་སྐད་དེ་གོ་དེ་དཀའ་པོ་འདྲ་ཡོད་རེད་ལེ། ད་དེ་ས་ས་ཅིག་བྱེད་དགོས་ཨ། ཡ་ཁྱེད་མིང་ལ་ག་རེ་ཟེར་མཚན་ལ། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་རྒན། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ། སྒྲོལ་མ། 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 他的名字英语。 མ་ཟེར་དེ་བོད་སྐད་ག་རེ་ལབ་དགོས་རེད་བོད་སྐད། བསྟན་འཛིན། བསྟན་འཛིན་ག་རེ་ཟེར། བསྟན་འཛིན་མ་གཏོགས་ཡོད་མ་རེད་ལེ། ཡ། ད་ཁོང་གཉིས་བསྟན་འཛིན་རྐྱང་རྐྱང་རེད་ཤག་ཁོང་བསྟན་འཛིན་སྒྲོལ་མ་རེད་བ། མེ་ཏོག་བསྟན་འཛིན་མེ་ཏོག་མེ་ཏོག་ཁོང་བསྟན་འཛིན། ཡ། ཨོ་ལེ། དེ་ཁྱེད་གཉིས་ཁྲིན་ཏུའུ་ཅི་བཟོ་གི་ཡོད། འཆམ་ཀ་འཆམ་ཀ་ཨེ། འཆམ་ཀ་ཆེན་པོ་ཡོད་རེད་ལེ། རྒན་ཁོང་། ཡ་འཆམ་ཀ་འཆམ་ཀ་ཡོད་རེད། ལགས་སོ་ལགས་སོ། རྩེད་མོ་ལབ་གི་ཡོད། ཡ་དེ་ནི་ཁོང་གཉིས་ལ་དེ་རིང་དྲི་བ་ཅིག་འདྲི་ཚོད་ལྟ་ཅིག་བྱས་རེད། སྤྱིར་བཏང་བུ་མོ་ཤ་ཚ་མོ་གཉིས་ད་ལེ། འདི་ན་དྲི་བ་འདྲི་ཆོག་གི་རེད་ཟེར་དེ་འདྲ་ཅིག་ཚུར་བརྡ་གཏོང་གི་འདུག་བ། ཡ། དེ་ངས་ཁྱེད་གཉིས་ལ་ཐ་སྙད་སྐོར་ནས་ལས་སླ་བོ་ཅིག་འདྲི། ལགས་སོ། 手机ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁ་པར། ཁ་པར་རེད་བ། ཨོ་ཡ། དེ་ནས直播ཟེར་ན་གི། སི་སི་དེ་ན་ཡར་ཕེབས་དགོས་ད། ཡག་པོ་ཞིག་མི་ད་ནས་ཁོང་རྣམས། Live 直播。 Broadcast. 直播。 直播ཨེ། རྒྱ་ཡིག་མི་ཤེས། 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 རྒྱ་ཡིག་མི་ཤེས་ཟེར་དེ་ཡང་ཚ་པོ་ད་ལེ། ཐད་གཏོང་ཟེར་ར་ཐད་གཏོང་། ཐད་གཏོང་། ཨོ་ལེ། དེ་ནས་ཁོང་གཉིས་ད་སྤྱིར་བཏང་ཡག་པོ་ཤེས་གི་ད། དངོས་གནས་དྲང་གནས་མང་པོ་དྲིས་ན་མ་དྲིས་ཡག་པོ་ཤེས་ད་ལེ། གླུ་རེ་རེ་བླངས་ན་དེ་ནས་ཡག་པོ་ཡོད་རེད་ལེ། བོད་གླུ། རྒྱ་ཡིག་མང་པོ་མ་ཤེས་ཟེར་དེ་རྒྱ་ཡིག་མ་ཤེས་ཚར་དེ་དེ་ནས་དེ་དྲི་བ་འདྲི་བསྡད་ན་དེ་ཡང་དེ་ང་ཚོ་དཀའ་ངལ་ཆེ་ཤོས་དེ་ཚོ་ལ་འདྲི་དགོས་རེད་བ། དྲི་བ། ར་མ་ལུག་གི་ཡོད་རེད་བ། དེ་འདྲ་འདྲི་དགོས་རེད་བ། ཁོང་གཉིས་ཡག་པོ་ཤེས་ཡོད་ས་རེད་ལེ། རྒྱ་ཡིག་མི་ཤེས་ཟེར། དབྱིན་ཇི་ཤེས་ཡོད་ར། ཁྱེད་གཉིས་དེ་ནམ་རྒྱུན་འཚོ་བ་འཚོ་ས་ག་རེད། འཚོ་བ་འཚོ་ས། ཁྱེད་གཉིས་ཀྲུང་གོ་གི་མྱི་རེད་ད། ཅ་ན་ཏ། ཡ། ཁོང་གཉིས་དེ་ཕྱི་ལོགས་ནས་ཡོང་བསྡད་རྒྱུ་ཅིག་རེད་ད། ཁ་ཡོད་མ་རེད་ལེ། ད་དེ་རིང་ཁྱེད་གཉིས་བོད་རིགས་རེད་ལེ། བོད་པ་རེད། བོད་པ་རེད། བོད་པ་རེད་ཟེར། ད་དེ་རིང་ང་ཚོ་འདི་ནས་འཕྲད་སོང་བསོད་ནམས་རེད་ལེ། ཁྱེད་གཉིས་འདི་མར་ནམ་ལོག་དགོས། ག་དུས་འགྲོ་ཡ་རེད། ཉི་མ་ག་དུས་ནམ་ཉི་མ་ལོག་བདུན། ཉི་མ་བདུན། ཉི་མ་བདུན་ཚར་ནས་དེ་ནས་བོད་འགྲོ་ར། རེད། དེ་ནས་ཡར་ཡོང་མ་རེད་ལེ། ཡོང་གི་རེད། ཡོང་གི་རེད། ནམ་ཡོང་གི་རེད། ཡ་ཡ་ཡ། དེ་ནས་ཁོང་གཉིས་གླུ་རེ་བླངས་ན་འགྲིག་གི་རེད། གཞས་ཅིག་བཏང་ན་འགྲིག་གི་རེད། གཞས་ཤེས་ཀྱི་མེད། གཞས་ཤེས་ཀྱི་མེད། དེ་བོད་གླུ་ཉུང་ཉུང་ཡོད། བོད་པ་གི་གླུ་དེ་འདྲ་ཉུང་ཉུང་ཡོད། བོད་རིགས་ཀྱི་གླུ། ཁྱེད་རང་གཅིག་བཏང་ད། ཁྱེད་རང་གཅིག་བཏང་ད། ཡ་ད་ངས་གཅིག་བཏང་ཟེར། ང་ཚོ་ཆ་གཅིག་བཏང་དགོས་མ་རེད་ལེ། ངས་གཅིག་བཏང་ཟེར། ཡ་དེ་ངས་གཅིག་བཏང་ཨ། ཁྱེད་གཉིས་འདར་དབྱངས་ཡོད། འདར་ཡོད་མེད་ཟེར། ཁོང་ཚོ་གི་འདར་དབྱངས་ཡོད་ཟེར་དྲིས། ཡ་དེ་ངས་གཅིག་འདུག་ཨ། ང་དེ་རིང་ཆམ་པ་འདྲ་ཕོག་ད་དེ་ཡག་པོ་ཅིག་ལེན་ཐུབ་ས་མི་གདའ་འོ་གན། ཁོང་གཉིས་ཀྱིས་ལོངས་ཟེར་དེ་ངས་གཅིག་ལེན། ཁོང་ཚོ་མཉམ་དུ་ལེན་རོགས་ཟེར། ཡ་ཁ་གྲག་མི་གདའ། ཡ་དེ་ངས་མ་བླངས་རང་ལ་ད་ངོ་ཚ་ཡོང་རེད་ལ། གླུ་ལོངས་ལེན་ཟེར་གི་ང་རེད། དེ་ནས་མ་ལེན་ཟེར་ནས་ངོ་ཚ་ཡོང་རེད། ལོ་ཁ་སེམས་ཀྱི་མེ་ཏོག་ཆུང་འདྲིས་སོ་ལ་ཡེ་ནས། ཆུང་འདྲིས་ག་འགྲོ་ས་ལ་སེམས་ཆུང་རི་མོ་བཀོད་ཡོད། སེམས་ལ་ཨ་ལ་བསམ་པའི་མི་དེ་དཀར་གསལ་ཟླ་བ་འདྲ་ལ། ནམ་མཁའི་དབྱིངས་སུ་འཁོར་ཀྱང་སེམས་འདི་ལ་ལ་ཆེ་ལས་བྱུང་། བརྩེ་དུང་གི་ལམ་ཐག་རིང་ཡང་མི་ཚེ་ཚེ་ལ་འཛིན་པའི་ལོ་དང་ཟླ་བ་གཉིས་ལ་ཟེར། ད་ད་ལེན་ཤེས་ས་མི་གདའ། ངས་ནི་ག་རེ་ཟེར། ཡག་པོ་ལེན་སོང་། ཡག་པོ་ལེན་སོང་། ཉིན་ཨ། ཡག་པོ་བཏང་སོང་། ཡག་པོ་བཏང་སོང་། ཡ་དེ་ཁྱེད་གཉིས་གཅིག་བཏང་དང་། ང་ཚོ་ཆ་ལ་གཅིག་བཏང་། གཞས་ཤེས་ཀྱི་མེད། གཞས་ཤེས་ཀྱི་མེད་ཨེ། ཡ་དེ་ང་ཚོ་ཚང་མ་མཉམ་དུ་མཉམ་གཞས་ཅིག་ལེན་དགོས་མ་རེད་ལེ། ཁོང་ཚོ་ཅེ་ཨེ་ལེ། དེ་ང་ག་རེ་བླངས་འདུག་ན་ད་ངོ་ཚ་པོ་ཡོད་ས་རེད། ཨེ་རེད་རྒན། རོགས་པ་རྒྱག་རོགས་ཨ། གཞས་ག་རེ་འདུག་ཡ་འདི་འདོན་རེད། འོ་ལ། དེ་འདོན་ན་འདོན་ཞིག་ར། ཡ། སྐད་ཆོག་གི་ཨ་རྒན་རེད་ཟེར་དེ་སྐད་རྒྱག་གི་རེད་ལེ། ཡ་གཅིག་གཉིས་གསུམ། འོ་ལ། ཡ། ད་ཁོང་ཚོ་འདོན་རོགས་བཟོ་གི་མི་ད། དངོས་གནས་དྲང་གནས་འདོན་རོགས་བཟོ་གི་མི་ད། རྒན་གཅིག་བསྟན་ད་འདོན་ཤེས། མཐུན་སྒྲིལ་བྱེད་ཡ་ཟེར་ནས་འདོན་ཤེས། གླུ་བ་ཤེས་ལྡན་དེ་འདོན་ཤེས་ན་གཅིག་བསྟན་ན་འགྲིག་གི་རེད་བ། ཁོང་ཚོ་ཡང་ཕྱི་རྒྱལ་གྱི་བོད་རིགས་སྤུན་ཟླ་རེད་འདུག་བ། དེ་ཡིན་དུས་ང་ཚོ་འདི་ནས་འཕྲད་པ་དེ་བསོད་ནམས་རེད། དངོས་གནས་དྲང་གནས་སྤྱིར་བཏང་ངོ་ཤེས་གི་མ་རེད། དེ་ཡང་ང་ཚོ་ཤ་རུས་གཅིག་པ་རེད་བ། དེ་ཡིན་དུས་ཡང་ཅིག་ལས་ཅིག་རེད་བ། དེ་ཡིན་འདི་ནས་འཕྲད་སོང་བ། དེ་ཡིན་དུས་གླུ་ཡག་པོ་ཅིག་བླངས་ན་ང་ཚོ་གི་ཡང་ཁོང་ཚོ་སེམས་དགའ་འགྲོ་རེད་ལས། བྲོ་བ་མྱོང་ཐུབ་གི་རེད་བ། སོ་སོའི་མི་རིགས་ཀྱི་བྲོ་བ། ཅི་ཟེར་ཡས་འདྲ་མི་རང་ཐ་མི་ལེན་གི་རང་ཁ་ནས་བས་དྲང་ཟེར་ད་འདོན་ཤེས་གི་མི་འདུག་གི། ཅི་ཟེར་ཁོང་ཚོ་ཚང་མ་རྒས་འདུག་འདུག་ཁ་པར་ནང་ད་ང་ལ་བཙོག་པོ་ཟེར་ཡོད་ས་རེད། ཡ། དེ་ནས་མཉམ་དུ་གཅིག་ལེན་ཨེ་རེད། འགྲིག་གི་རེད་བ། འགྲིག་གི་རེད། ཡ་དེ་ནས་གཅིག་གཉིས་གསུམ། ང་ཚོ་ནི་ཕ་མ་གཅིག་གི་རྒྱུན་འཛིན་ཡིན་ཡ། མི་རིགས་གཅིག་གི་རྒྱུན་འཛིན་ཡིན་ཡ། དོ་མ་བོད་པ་ཚོ་ཡིན་ཡ། བཀྲ་ཤིས་བདེ་ལེགས། ད་ཡག་པོ། སྙན་མོ་འོ་ད། སྙན་མོ་འདུག་དེ་ཁྱེད་གཉིས་དེ་ན་སྡོད་ཡོད་ད་མ་མ་འགྲོ་ཆོག་ར། ཁོང་གཉིས་བོད་སྐད་རྒྱ་སྐད་མི་ཤེས་ཟེར། བོད་སྐད་ཡག་པོ་ལབ་ཤེས་ཀྱི་ཡོད་ས་རེད། ཁྱེད་གཉིས་ཤང་གི་ལི་ལ། བདེ་ཆེན་གྲོང་ནས་རེད་འདུག་དེ་ནས་ཁྱེད་གཉིས་ཕ་ཡུལ་ལ་འགྲོ་མྱོང་ཡོད། ང་ཕ་ཡུལ་ལ་ཟླ་བ་6་བསྡད་དེ། ཟླ་བ་6། དེ་བསྡད་ཆོག་རེད་ལེ། རེད། ཁྱིམ་ཐོ་ག་ན་ཡོད་རེད། ལགས། ཁྱིམ་ཐོ། དེ་རྒྱལ་ཁབ་གང་གི་རེད། ཁོ་སི་ཇ་རེད་མ་ཟེར་ལེ། ཡི་ད་རེད། ཅ་ན་ད། ཡི་ད་ཅ་ན་ད་ཁོང་དྲན་ཡོང་དེ་ཡི་ད་རྒྱ་བ་ཡི་ད་ལེ་སི་ན་ཅན་མང་པོ་ལབ་གི་རེད། དེ་ངས་དེ་དྲན་ཡོང་ད་ལེ། ཅ་ན་ད་རེད་བ། རེད། ཧོ་ལགས་སོ་ལགས་སོ། ཅ་ན་ད་རེད། རེད་སི། དེ་ནི་ཁྱེད་གཉིས་དེ་ཁྱིམ་ཐོ་ཅ་ན་ད་ཡོད་ར། རེད། ཨོ་ད་མང་པོ་མི་ལབ། ཐད་གཏོང་ན་སྟབས་བདེ་ཡོད་མ་རེད། ཡང་ཁ་ཤས་ཅིག་གི་མགོ་མ་དཀར་པོ་མགོ་ལ་ཞྭ་ནག་པོ་གོང་གཙང་མོ་རེད་ལེ་ད་ད། སྤྲི་ན་ན་སེ་མང་པོ་ཅིག་བརྒྱབ་དང་ཡང་འདི་ནི་ཁ་ཤས་ཅིག་བལྟས་དང་ག་འདྲ་ཅིག་དཀྲོག་གི་འདུག་ད་དེ་འདྲ་བལྟས་དེ་ཅི་སྐྱོན་མ་ར། ང་ཚོ་སྐྱེས་པ་ཕོ་ཟེར་ཡ་དེ་གོ་རྒྱ་ཆེ་དགོས་རེད་ལེ། ཨ་རེད། སྐད་གོ་གི་ད། གོ་གི་འདུག་གོ་གི་འདུག་ཨེ། དེ་སྐད་གོ་གི་འདུག་ན་ལམ་སང་སོང་ཡོང་དགོས་གི་རེད། ངས་གླུ་ཅིག་བརྩམས་ན་འགྲིག་གི་ར་ཁྱེད་རང་། ལགས་སོ། ལགས་སོ་ཨེ། ཡ་སྐད་ཚང་མ་གོ་ད་ལགས་སོ་ཟེར། ཁྱེད་ཤ་ཚ་མོ་སྐྲག་མོ་རྫོགས་ད་ལེ། ཅི་ད་ང་ཚོ་འདི་ན་ཡོང་མཁན་ཚོ་ལགས་སོ་ཟེར་མཁྱེན་གི་ཡོད་མ་མི་ང་རང་གི་ཡང་ལགས་སོ་ཟེར་ནས་མང་པོ་ལབ་ཀྱི་མི་ད་ལེ། དེ་ཡང་སློབ་སྦྱོང་བྱེད་དགོས་ཡ་རེད་ཤག་འོ་ལེ། གཅིག་གཉིས་གསུམ། ཁྱོད་ངས་ག་འདྲ་བླངས་སོང་ཁྱོད་དེ་བླངས་ཤོག་རེད། ཨ་ལེ་ལགས་སོ། ཤ་སོ་རི་བོ་རྩེ་ནས། མང་དྲགས་ཤག་ཤ་སོ། ཤ་སོ། རི་བོའི་རྩེ་ནས། རི་བོའི། རི་བོའི། ཡ་ཁྱེད་གཉིས་མཉམ་པོ་ཡིན་རེད། མཉམ་པོ་ཡིན་ཅི་སྐྱོན་མ་རེད། ངོ་ཚ་ཡོད་མ་རེད་བ། དེ་ཁྱེད་གཉིས་སུ་ལོག་འགྲོ་འགྲོ་གི་རེད། དེ་སུ་གཅིག་ལྟ་ཡོད་མ་རེད་ལེ། ངོ་ཚ་ཅི་ཡོད་རེད། ཁྱེད་རང་ལྟ་ཡག་པོ་བཏང་སི་ང་ཚོ་མཉམ་པོ་བཏང་ཤེས་དགོས་རེད་ལེ། ང་ཚོ་ཚང་མ་སྤུན་ཟླ་མིང་སྲིང་རྐྱང་རྐྱང་ཨ་རེད་ལ། རེད། ཧོ་ལེ། དེ་ཚོ་ཉེ་ཤོག་རེད། ས་དེ་ཚོ་ཉེ་ད་ཁྱེད་གཉིས། ཉེ་ཉེ་ཅེ་འོ་འགྲམ་དུ། ཡ། ཤར་སོ། ཤར་སོ། རི་བོའི་རྩེ་ནས། རི་བོའི་རྩེ་ནས། དཀར་གསལ་ཟླ་བ་ཤར་སོང་། དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས། མ་གཅིག་ཨ་མའི་ཞལ་རས། ཡིད་ལ། ཡིད་ལ། འཁོར་འཁོར་བྱས་སོང་། འཁོར་འཁོར་བྱས་སོང་། ཨོ་ད་འགྲིག་དེ་ཡོད་རེད་ཡ། ད་ཁོང་གཉིས་དེ་ཡང་ངོ་ཚ་ན་བྱེད་གི་ད་ཁོང་གཉིས་འགྲོ་འགྲོ་གི་རེད་ལེ། ཨ། ཡ། རེད། ཡ་དེ་ནས་ཁྱེད་གཉིས་སྨོན་ལམ་རེ་རེ་རྒྱག་རོགས་གྱིས། ཐད་གཏོང་ནང་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཡོད་ཀྱང་། སྨོན་ལམ་རྒྱག་དང་ས་ལ་ཡ། སྐྱིད་པོ་བདེ་པོ་ཡོང་བ་ཤོག་ཡ་མི་རེ་རེ་གི་རེད་ཀྱང་དང་པོ་ཁོང་ཡིན་ག་རེ་ཟེར། སྐྱིད་པོ་བདེ་པོ་ཡོང་བ་ཤོག་སྐྱིད་པོ་བདེ་པོ་ཡོང་བ་ཤོག་ལགས་སོ་བཀའ་དྲིན་ཆེ། ཡ་རྒན་ཁྱེད། ན་མ་ན་བ་ཤོག་ མ་ན་བ་ཤོག་ཨེ། ཡ། ལགས་སོ་ལགས་སོ། ཡ་དེ་ནི་ཁྱེད་གཉིས་ཨ་མ་ཚ་བ་ཤོག་ཨོ། རྗེས་མ་ཇེ་ཡག་ཇེ་ལེགས་ཡག་ཐོག་ཡག་བརྩེགས་ཡོང་ཤོག་ཨ། སྐུ་ཚེ་རིང་ཨ། ང་ཚོ་ཡང་རྗེས་མ་ལ་ཡང་མཇལ་ཡོང་། ཧོ་ཡ་བཀའ་དྲིན་ཆེ། ཁྱེད་གཉིས་ཅི་ཟེར་གས་འདུག་ཡིན་གི་ཨ། ཡ།